བཀྲ་ཤིས་བདེ་ལེགས། ད་བསྟན་འཛིན་ང་ཚོ་ད་ལྟ་ཆུ་ཚོད་1་2་སྟོང་པ་ཡོད་ར། དེ་ཁྲོམ་རའི་ནང་སླེབས་ཏེ་ཟེ་རོ་ནང་གདན་ཟིན་ན་ཕ་གི་འདུག་སྟོད་སྣོད་དང་འདི་ཤ་ཕྱེ་མར་གྱི་འབོ། དཔེ་འདྲ་ཞིག་རྒྱབ་སྐོར་བྲོ་རྒྱབ་བྱས་ནས། ཟེ་རོ་དེ་འདྲ་ཡག་འདུག་ད། ཆུར་ཞིབ་འདུག་དེ་མ་གི། རྒུན་འབྲུམ་ཡིན་ས་རེད། དེ་སྟར་ཀ་བྱས་རོ། ཐབས་ཙམ་མཉམ་འབྲེལ་ཅ་ལག་བྱས། ཚོང་མཁན་ཞིག་ངེད་ཀྱི་སློབ་ཕྲུག་དེ་ལ་རེད། བསྟན་འཛིན། འདི་ཆུང་བ་དེ་ཨ་མ་ཀིམ་ཅིན་དེ། ཨ་མ་ཀིམ་ཅིན་ཚོང་ཞུ་རུ་འགྲོ་དེ་ད་དེ། ད་དེ་གུར་དེ་འོག་ལ་ཡ་དེ་འདྲ་མིན་སྣ་ཚོགས་བཙོང་ཡ་འདུག་དེ་སྟོང་རེད། དགུ་སྟོང་རེད། ད་དེ་ལོ་གསར་ཆེད་དུ་མཆོད་ཕུལ་ཡ་གི་མེ་ཏོག་མཆོད་ཕུལ་ཡ་ཡིན་ན་དེ་ད། འདི་ཆ་འདུག་ཨ། ཤ་སྐམ་པོ་འདུག་བསང་འདུག་བསང་། འདི་ནི་ཕུང་གི་འདུག་ཡ། སྒོར་ཤིང་ཅིག་གསུངས་ན་མ་གཏོགས། དེ་དེ་ཚེ། རྒྱན་ཆ་རེད། ད་དེ་ཉོས་རེད་པཱ་ལགས་ཆེད་དུ། ཡ་བསྟན་འཛིན་བཱའི་བཱའི། བསྟན་འཛིན་གྱི་ཆུ་ཚོད་2་དུས་ཚོད་རྫོགས་རེད། ད་ཡར་འགྲོ་རང་། སྐུའི་བརྙན་ཐུང་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་ཡང་བཀྲ་ཤིས་བདེ་ལེགས། སྐུ་གཟུགས་བཟང་པོ་འཇུ་ལེ་ཞུ་ཡ་ཡིན། ད་དེ་རིང་རྣམ་པ་ཚོ་ལ་ཡང་སྤྱན་འབུལ་ཞུ་ཡ་དེ་ཚན་པ་འབྱོར་བ། ད་དེ་གཙོ་དེ་ག་རེ་ཆགས་བསྡད་ཡོད་ཟེར་ན། ང་ཚོ་དེ་ལ་ཡང་སྦེལ་ཀོབ་གི་གཞིས་ཆགས་རྙིང་པའི་གི་གྲོང་སྡེ་དང་པོ། དེ་ལ་ཡང་རེས་གཟའ་ཕུར་བུ་ཆ་ཅན་འདྲ་བོ་ཅིག་ཁྲོམ་ར་ཅིག་ཏུ་བཙུགས་འདུག་ནམ་ཞག་ཅིག་འདི་འཁྲུག་པོ་ཞེ་དྲག་མི་འདུག་ར། ད་རིང་འདྲ་བོ་ཅིག་ལོ་གསར་གྱི་སྐབས་མཚམས་ལ་སླེབས་འགྲོ་ཡོད་པ་སོང་ཙང་འདི་ཁྲོམ་ར་དེ་དཔེ་མི་སྲིད་འཁྲུག་པོ་ཞེ་པོ་ཡོད་ཟེར་གྱི་འདུག་ར། དེ་ལ་ཡང་ནི་ཚོང་པ་ཚོ་ཚོང་ལྷག་མ་བཟོ་བ་དེ་འདྲས་ཀྱི་ཚོང་ཡང་ཡོད་པ་དང་། དེ་ནང་བཞིན་གྱི་ཡང་ཅ་ལག་འདྲ་མིན་སྣ་ཚོགས་དེ་འདྲས་ཚོང་རྒྱུ་ཡོད་པ་དང་། དེ་ཚོ་ཡང་ཁེ་པོ་འདྲ་བོ་ཅིག་གོང་ཏག་ཏག་འདྲ་བོ་ཞིག་རག་གི་ཡོད་པ་ཅིག་འོ་དེ་འདྲ་ཅིག་མང་པོ་ཅིག་འདུག་གསུངས་ཡོད་འདུག་ཁྲོམ་ར་དེ་ཡང་དཔེ་མི་སྲིད་འཁྲུག་པོ་ཞེ་པོ་ཡོད་རེད་ཟེར་འདུག་ར། ཁོ་རང་ཚོའི་མིང་ཁོ་རང་ལ་གཟའ་ཕུར་བུའི་ཧེ་ཡིན་ཅིག་ཟེར་དེ་ལ། བྱས་ད་དེ་ཆ་ཚང་འདྲ་ཅིག་རེས་གཟའ་ཕུར་བུའི་ཉིན་མོ་དེ་ཚོ་ཚོགས་འདུག་ཨ། རེས་གཟའ་ཕུར་བུའི་གི་ཁྲོམ་ར་ཅིག་རེད་ཤག་རྣམ་པ་ཚོ་ལ་དེ་ཁྲོམ་ར་དེ་ག་འདྲའི་ཅིག་འཁྲུག་པོ་ཡོད་མེད། མི་ག་ཚོད་ཅིག་འཛོམས་ཡོད་མེད་ར། འོ་དེ་རྣམ་པ་ཚོ་ལ་ངས་དེ་རིང་གི་ཉིན་མོ་དེ་སྤྱན་འབུལ་ཞུ་གི་ཞུ་གི་བྱས་ཡིན། ང་རང་ཡང་དེ་བཞིན་གྱི་དེ་ལ་ཡང་ཅ་ལག་ཉོ་བ་ཡང་འགའ་ཞིག་བྱོས། དེ་འདྲ་ཡོད་པ་ཡིན་ན་འདུག་ཉོ་ཡག་འདུག་འགྲོ་ཡ་ཡིན། མཉམ་དུ་ང་རང་མཉམ་དུ་བསྟན་འཛིན་ཡོད། བསྟན་འཛིན་དེ་འདྲ་སློབ་གྲྭ་གཅིག་ལ་ཡང་ནི་དང་བླངས་ཐོག་ནས་འདུག་སུ་སློབ་ཁྲིད་གནང་བ་འདུག་སུ་ཕེབས་ཀྱི་ཡོད་རེད། ནི་ཁོ་རང་ང་ལེན་ག་འགྲོ་ཡ་ཡིན། ང་མཉམ་དུ་ཕ་གི་ད་ལྟ་གྲོང་དང་པོའི་གི་ཁྲོམ་ར་དེ་ལ་འདུག་སུ་འགྲོ་ཡ་ཡིན་ཞུ་ཡ་ཡིན། རྣམ་པ་ཚོ་སྤྱན་འབུལ་ཞུ་ཞུ་ཞུ་ཆོག་ད་དེ་ལ་བསྟན་འཛིན་ལེན་ག་སླེབས་ཏེ་ཡོད། བསྟན་འཛིན་སློབ་གྲྭ་དེ་ལ་ཡ་ཉི་མ་20་མ་ཟིན་ཙམ་ཅིག་ལ་ཡ་ནི་དང་བླངས་ཀྱི་སློབ་ཁྲིད་གནང་གི་ཡོད་རེད། སློབ་གྲྭ་དེ་མིང་ལ་ཡ་སྦེལ་ཀོབ་སམ་བྷོ་ཊ་CVP ཉིན་སློབ་ས། སློབ་གྲྭའི་རྒྱལ་སྒོའི་ཕྱི་ལོགས་ལ་དེ་དམག་མི་ཞིག་གིས་དུད་འགྲོ་དེ་ཚོའི་ཆེད་དུ་ཡ་ནི་ཆུ་འཐུང་ས་དེ་བཟོས་འདུག་པ། སྙིང་རྗེ་མོ་ཞེ་པོ་བཟོས་ཤག་ད་ལྟ་ཕ་གིའི་ཕུག་རོན་གྱི་དེ་ཕུག་རོན་གྱི་ཆུ་ཅིག་བཏུང་བསྡད་འདུག་ཤག་དེ་ལས་གཅིག་འདུག་འོག་དེ་ལས་གཅིག་འདུག་ད་ལྟ་ཁོང་ཚོ་ཞོགས་ཚོགས་གྲོལ་ཚར་ཟིན་ས་རེད། ད་མི་རམ་ཕེབས་ཡོང་གི་འདུག་ད་ཡ། བཀྲ་ཤིས་བདེ་ལེགས། ད་བསྟན་འཛིན་ཁོང་ཚོ་ད་ལྟ་ཆུ་ཚོད་1་2་སྟོང་པ་ཡོད་ར། འོ་དེ་གོ་སྐབས་ལེན་འགྲོ་ཡ་རེད། དེ་རྗེས་ལ་ཆུ་ཚོད་11་ཏག་ཏག་དེ་ལ་སྐྱེལ་ག་ཡོང་ཡ་རེད། ཡ་རང་ཅག་ཆུ་ཚོད་2་ཀྱི་དུས་ཚོད་ར། ཡ། ད་དེ་ཁྲོམ་རའི་ནང་སླེབས་ཏེ་ཟེ་རོ་ནང་གདན་ཟིན་ན་ཕ་གི་འདུག་ལོ་གསར་གྱི་ཆེད་དུ་དེ་ཕྱེ་མར་འབོ་དང་སྤོས་སྣོད། གདན་འདི་འདྲ་གཟིགས་པ་ཡིན་ན་བསྡད་འདུག་སྤོས་སྣོད་དང་འདི་ཤ་ཕྱེ་མར་གྱི་འབོ། དཔེ་འདྲ་ཞིག་རྒྱབ་སྐོར་བྲོ་རྒྱབ་བྱས་ནས། དེ་ཡང་སྙིང་རྗེ་མོ་ད། སོབ་ད་ཚུ་ལ་གཟི་མིག་སྒོ་དེ་ཡོད་ཆ་ར། གཟི་མིག་སྒོ་དེ་སྐོར་ནས་ག་རེ་སྐད་ལ། སྡེར་ཁ་གི་སྒང་ལ་ར་འདུག་སེ་འདི་ཁ་བཏགས་འགྲོ་ཡོད་ཡག་པོ་སྡེར་ཁ་སྒང་། དེ་རིང་འདི་ཁྲོམ་འཁྲུག་པོ་འདུག་ད། འདི་ཁྲོམ་འདི་འཁྲུག་པོ་ཞིག་ཡོད་ཟེར། སོ་སོ་ཏོ་ལོ་གསར་སྔོན་ལ་ག་རེ་དགོས་ཡིན། ཡ་ཡིན་ཟེར། ཏུའུ་ཏུང་ཟེར་ན། ཡིན་ཟེར་ན། ག་གི་ག་གི་ཡིན་ཁྱོད། དེ་ཏུའུ་ཏུང་། ཏུའུ་ཏུང་། ཨ་དེ། རང་འགྲིག་དེ་ཚང་མ་སེཊ། ཞིམ་སང་འདི་ཚོ་ཡང་དེ་ལས་ཏག་ཏག་ཡིན་ཟེར། ང་ཚོ་འགྲོ་ར་གི་ན་ཧ་གོ་ཡོང་། ཕྲུ་གུ་ཆུང་ཆུང་ལ། དེ་ཡ་ཕྲུ་གུ་ཆུང་ཆུང་། དེ་ལ་དེ། དེ་ལ་བུ་སྟོད་ཐུང་འདི་ཟེར་ག་དེ་འདི་ཡག་པོ་འདུག་ད། པང་གདན་སྐྱིད་པོ་དང་ག་རེ་ཉིན་མོ་འདི་ཚང་མ་འདུག་ག་ལ། སྒོ་ཡོད། བཀྲ་ཤིས་རྟགས་བརྒྱད། བཀྲ་ཤིས་རྟགས་བརྒྱད་ཀྱི་རི་མོ་ཡོད་པའི་སྒོ་ཡོད་རེད་ཤག་འདི་དེ། རྩེ་སྤྲོ། འདི་མིག་གི་དེ་ལོང་ད། ད་དེ་འདུག་ལོ་གསར་གྱི་མཁོ་ཆས། ཆུར་ཞིབ་འདུག་དེ་མ་ཡ། རྒུན་འབྲུམ་ཡིན་ས་རེད། དེ་སྟར་ཀ་བྱས་རོ། སི་པན་རེད་སྐྱུར་བ་དང་མེ་ནེ་རེད་སྐྱུར་བ་དང་ཚང་མ་འདུག་ད་དེ་ཆུ་ར་དང་། དེ་འདུག་ད་ལོ་གསར་གྱི་ཆེད་དུ་ཤུ་རྒུན་འབྲུམ་སྐམ་པོ་དེ་རེད་ཤག་ཨ་ཅེ་ཉོ་མ་རེད། ཁ་སོ་ཉོ་མིན་པས། དེ་སྔར་ག་མི་འདུག་དེ། ཆུ་ར་ང་མི་འདུག་ད་དེ་པང་གདན་དང་། དེ་ཚོ་སྟོད་ཐུང་རིགས་ཉོས་ན་དེ་འདུག་དེ་ལ་ཀིམ་ཅི་དེ། ཨ་མ་ཀིམ་ཅི་རེད་ཤག་འདི་བཙོང་ངེ། ག་ཚོད་ཅིག་ལ། 250། 250། ད་དེ་ལ་ཡང་བསང་གི་རིགས་འདྲ་མི་འདྲ་མང་པོ་འདུག་དེ། དེ་ཚང་མ་བསང་རེད་ཤག་ཕ་སུ་ཚོ་ལ་ཡང་བུ་ཚོ་སྟོད་ཐུང་བྱས་པང་གདན་བྱས་མང་པོ་འདུག་ད། ད་ཚང་མ་མཉམ་འབྲེལ་ཅ་ལག་བྱས། ཚོང་མཁན་ཅིག་ངེད་ཀྱི་སློབ་ཕྲུག་ཚོ་ལ་རེད། བསྟན་འཛིན་ས། ཡིན་ན་ཡིན། ངས་དེ་གསུམ་ཉོས་ཟེར་དེ། ག་ཡག་པོ་འདུག་ཡག་པོ་འདུག་གསུམ་ལ་སྒོར་མོ་ག་ཚོད་རེད། ཨོ་གསུམ་ལ་སྒོར་མོ་100། ཨོ་དེ། ཚོང་མི་འདྲ་ས་མི་འདུག་ན་འོ་ར། རིག་པ་ཞིག་བཏང་འདུག་ཨ་དེ། དེ་བྱུང་བ་དེ་ཨ་མ་ཀིམ་ཅི་དེ། ཨ་མ་ཀིམ་ཅི་ཚོང་ཞུ་རུ་འགྲོ་དེ་ད་དེ། གཅིག་དེ་ཉོ་ངེས་གཅིག་དེ་ཚ་སུ་དེ། ཚ་པོ་ཚ་པོ་བཀྱག་སོང་ཨ། ད་དེ་གུར་དེ་འོག་ལ་ཡ་དེ་འདྲ་མིན་སྣ་ཚོགས་བཙོང་ཡ་འདུག་སྟོད་ཐུང་རེད། གོས་ཐུང་རེད། ཡང་ན་ཤིང་ཨ་བན་རེད། དེ་སྒོ་ཡོལ་དཔེ་ཡག་པོ་འདུག་ཕོ་བྲང་པོ་ཏ་ལ་ཡི་དེ་རི་མོ་ཡོད་པའི་གི་སྒོ་ཡོལ་འདུག་བཀྲ་ཤིས་རྟགས་བརྒྱད་ཀྱི་རི་མོ་ཡོད་པའི་གི་སྒོ་ཡོལ་འདུག་ཨ་ལེ་ཁྲ་ཡོལ་དང་། ཕོ་བྲང་པོ་ཏ་ལ་ཡོད་པ་འདིར་ཤག་ཁྲ་ཡོལ་བྱས། བཀྲ་ཤིས་རྟགས་བརྒྱད་རི་མོ་ཡོད་དེ་སྒོ་ཡོལ་འདུག་ད་དེ་ལོ་གསར་ཆེད་དུ་མཆོད་ཕུལ་ཡག་གི་མེ་ཏོག་མཆོད་ཕུལ་ཡག་ཡིན་ན་དེ་ད་ཧ་ལས་པ་རེད་ཤག་དེ། ཚོན་མདོག་སྣ་ཚོགས་བདག་མེད་དུ་དེ། ད་དེ་དགེ་འདུན་པ་ཚོ་དེ་ད་མེ་ཏོག་གཟི་བསྡད་པའི་སྐབས་ལ་རེད་ཤག་2 लाख रुपए महीने कमा रहा है। लॉटरी लग गया, लॉटरी लग गया। फिर बाद में उधर भी चला गया। उधर भी चले गया। པང་གདན་སྤུས་གཟིགས་གནང་གི་ཡིན་ན་དེ་འདུག་དེ་ཤ་མོག་འདུག་ཨ། དེ་ཆུ་ར་བྱས་པ་གི་ཕིང་བྱས། སྟར་ཀ་མཐོང་མ་མྱོང་། སྟར་ཀ་དཀར་པོ་ཞིག་འདུག་སྣ་ཚོགས་ཚོང་ཡ་འདུག་དེ། མངར་སྐམ་པོ་འདུག་ སྟར་ཀ་དཀར་པོ་ཞིག་འདུག་དེ་ད་ནུབ་ཁྲ་མོ་ཡིན། སྟར་ཀ་དཀར་པོ་དེ་འདྲ། འདི་ཆ་འདུག་ཨ། ཤ་སྐམ་པོ་འདུག་བསང་འདུག་བསང་། ཤུ་རུ་རིང་པོ་དེ་འདྲ་འདུག་གཡེར་མ་འདུག་དུས་ཐུང་། ལྷམ་དེ་འདུག་ལྷམ། ལྷམ་ཡག་པོ་འདུག་ད་དེ། ཀམ་པ་ནི་འདིར་བཞག་བཟོ་གྲྭ། ཨ་ཌི་དཱས་དང་། ནའི་ཀི་དང་། ཨོ་དེ་ནས་ཡིན་ས་རེད། ཨོ་ཁེ། ཨོ་ཚུ་པ་དེ་ཚོ། དེ་འོང་རྒྱུ་རེད། པཱ་ལགས་ཁོང་གི་འདིར་བཞག་འོང་རྒྱུ་རེད། ཨ་རེ་པཱ་ལགས་གཅིག་ཚོང་དེ་ལ་དགའ། དེར་འདུག་དེ་སྟོད་ཐུང་རེད་ཟེར་བ། དེ་གུར་དེའི་འོག་ལ་ཡང་ཅ་ལག་ཁ་ཤས་བཙོང་ཡ་འདུག་ཨ། དེ་སྡིག་ལ་སོའི་ཁོ་རང་ཚོ་གི་བཙོང་བ་རེད་ཤག་ནང་ལ་དར་ཚོགས་ཚོགས་ཡོད་ལ་ཞུས། ལོ་གསར་ཆེད་དུ་ཁོ་རང་ཚོ་གི་20%ཆང་ཡ་ཡོད་ཟེར་གསུང་གི་འདུག་བུ་མོ་ལ་ཡོད། ཕྲུ་གུ་ལ་ཡོད། རྒན་གཞོན་གོ་རིམ་ཚང་མ་ལ་བོད་སུ་འོང་རྒྱུ་ཡོད། ཚང་མ་ལ་20%ཆང་ཁ་ཤས་ཤས་རེད་ཤག་ད། ཞུ་ཡ་ཡིན། 20% discount ཨ། སྒོར་མོ་20ཆང་ཡ་རེད་ཤག་དར་ལྕོག་དང་ག་རེ་དགོས་ཀྱི་ནས་འདུག་ད་དེ་ཚོང་པ་དེ་ནང་ལ་ཡ་བོད་ཀྱི་ལོ་གསར་ཆེད་དུ་20%ཆང་ཡ་ཡོད། ཨོ་དེ་ནས་གསུང་གི་འདུག་ད་ང་རང་ཡང་སྟོད་ཐུང་ཞིག་བཏགས་འགྲོ་གི་ཡིན། དེ་ནི་ཕྲུ་གུར་འདུག་ཡ། ག་ཚོད་རེད་དེ། འདི་ལ་1300། འདི་1300། 1300རེད་ཤག་པང་གདན་ལ། འདི་ལ་800ལ། འདི་ལ་800། དེ་ག་ཚོད་ཡིན་ན། དེ་ལ། འདི་སྙིང་རྗེ། འོ་ཤེས་ཡ། ཁ་དོག་རེད་ཤག་ད་དང་རླུང་རྟ་རྫོགས་ཤག་དར་ལྕོག་ལ། སྐེ་རགས་དེ་འདྲ་གཟིགས་པ་ཡིན་ན་སྐེ་རགས་ལ་སྒོར་མོ་1000རེད་ཤག་རབ་གནས་ཞུས་ཚར་རྒྱུ་ཡིན། ག་རེ་གཟིགས་ནས་འགྲིག་འདུག་ད་དེ་པང་གདན་དེ་འདིར་ཤག་ཁོ་རང་ཚོ་སྡིག་ལ་སུའི་མཉམ་འབྲེལ་གྱི་ལོ་གསར་ཆེད་དུ་20%ཆང་ཡ་བྱས་ནས་སྒོར་མོ་ག་ཚོད། 1300ཡིན། དེ་ནས་གཟིགས་འདུག་ཡིན་ཡ། ད་ཁ་ཞེ་པོ་ཅིག་སྐོམ་སོང་། སྒོར་གཞས་ཅིག་གསུངས་ན་མ་གཏོགས། ཡར་འགྲོ། ད་དེ་ལ་པཱ་ལགས་ཕྱུ་ར་གཏོང་ཞིག་ཕྱུ་ར་འགྲིམ་འགྲོ་ཡིན་ས་ད། དེ་དར་ལྕོག་འདྲ་དུས་ཙམ་ལ་དེ་དར་ཆེན་གྱི་རྩེ་མོ་ལྟ་ཡ། མེ་མདའ་སྐར་གསུམ། ཏོག་ཏོག་ཏོག་ཟེར་དེ། ཅིག་སྡོད་དེ་ད་མེད་འགྲོ་ཞིག་ཨོ་ཡག་པོ་འདུག་ཡོད་འདི། ཕ་ཆོས་འདི་ཡག་འདུག་ཚོན་མདོག་ཨོ་འདི་ལ་འདིར་བཤད། འདི་ནི་ཨོ་སྟུ། ཕ་གི། གསེར་མདོག་ཁོ་འདུག་ཁོ་ཚོ་མཉམ་ནས་ཟེར་རེད། ཕྱི་གསལ་ནང་གསལ་འདུག་དེ་དེ་ཟེར། རྒྱན་ཆ་རེ་ཉོ་ཉོ་ཉོ་ན་དེ། ཕྱུ་པའི་འོག་ལ་ལྟ་ཡ་འདུག་ཕ་གི་ཆ་མ་འདུག་སྐེ་ཀྲུ་ནི་འདུག་སྐེ་རྒྱན་ནི་འདུག་ཁོ་གཡུ་ར་ས་གཡུ་ར། ཁམས་ཕྱོགས་བུ་མོ་གྱོན་རེད། གཡུ་པ་ཚོ་གྱོན་འདི་ཡོང་འདུག་སྟབས་ཤུགས། ཐུག་པ་དང་ཚང་མ། འདི་གྲང་མོའི་ས་ཆར་གྱོན་ཡ་ཤག་གནམ་གཤིས་གྲང་སར་གྱོན་ཡ་ཤག་གནམ་གཤིས་ཚ་སར་གྱོན་ཡ་དེ་ཕ་ཆོང་ང་། གོས་ཐུང་དེ་གོས་ཐུང་ཚང་མ་འདིར་ཤག་H&Mགི། གདུང་རེད་ཤག་ཁྲོམ་ར་འདི་ཐོག་ངོས་ནས་མར་དུ་བརྙན་ཞིག་ལེན་པ་ཡིན་ན་འདི་འདྲའི་འདྲ་ཞིག་འདུག་ཞྭ་མོ་སྤུས་གཟིགས་གནང་ན་བསྡད་འདུག་དེ། ཀའོ་བོ་ཀའོ་བོ་ཞྭ་མོ་ད། ད་བཏང་ནི་གང་ཡོད་ད་དེ། ཁྲག་ཁྲག་ལས་ནི། ད་དེ་ཉོས་རེད་པཱ་ལགས་བྱེད་དོ། སྒོར་མོ་1000་ཞེ་ར། 1000་རེད་ཞེ་ར་ཡ། མ་ཅག་ཡིན་ན་སྒོར་མོ་800་ལ་བཏང་དགོས། རེད། ཨ་ལེ། ཕ་གི་པཱ་ལགས་དེ། པཱ་ལགས་ཕ་གི་གྱོན་དོ། ནག་པོ་དེ་དཔེ་མཉེས་པོ་ཞུ་བྱུང་ཡིན་ས་ད། ཉིན་གུང་ཞལ་ལག་དེ་མོག་མོག་འདི་མ་གསུམ་མངགས་པ་ཡིན། མཉེས་པོ་གནང་འོ། ཡ་བསྟན་འཛིན་བཱའི་བཱའི། བསྟན་འཛིན་གྱི་ཆུ་ཚོད་2་དུས་ཚོད་རྫོགས་རེད། ད་ཡར་འགྲོ་རང་བྱ། ལས་འགན་བྱེད་ས་ལ། ཨོ། ལགས་སོ། རྣམ་པ་ཚོ་ཚང་མ་ལ་ཡ་འདི་རེད། སྙན་གྲགས་ཅན་གྱི་རེས་གཟའ་ཕུར་བུའི་ཁྲོམ་ར་དེ། མདོར་བསྡུས་ཐོག་ནས་སྤྱན་འབུལ་ཞུ་བ་ཡིན་ན་འདི་གམ་འདྲ་བ་ཅིག་ཡིན། རྣམ་པ་ཚོ་ཚང་མས་ཀྱིས་གསན་གཟིགས་ལེགས་པོ་གནང་བའི་རེ་བ་ཞུ་གི་ཡོད། དེ་ནང་བཞིན་གྱི་སྤྲོ་པོ་ཡོང་ཡག་གི་རེ་བ་ཡང་དེ་འདྲ་ཞིག་ཞུ་གི་ཡོད་ཚུལ་ཞུ་ཡ་ཡིན། ཨ་ནི་ང་ཚོ་རྗེས་མའི་ལེ་ཚན་ནང་མཇལ་ཡོང་། གཙོ་བོ་སོ་སོའི་སྐུ་གཟུགས་ལ་ཐུགས་ཅག་ཡག་པོ་གནང་དགོས་ཚུལ་ཞུ་ཡ་ཡིན། ཐུགས་རྗེ་ཆེ།